ཚོ་ཡི་ག་འདི་ལ་ཕྱིས་ཏེ་ཤག་ཨ་ནི་ཌའི་ནིང་ཊེ་བལ་འདི་ཚང་མ་ཡ་ཡུ་ཚོ་གི་ཕྱིས་ཏེ་ཤག་ད་ལོ་གསར་གྱི་གྲ་སྒྲིག་ད་ལོ། ད་དོམ་ད་དུ་ཚོ་ཕྱི་རྒྱུར་ཡ་དོམ་ད་དེ་ཕྱི་རྒྱུ་བྱས་རེད། འདི་ལ་ནི་ཡ་ཡུ་ཚོ་གི་འདི་ཕྱི་རེད་ད། ཐབ་ཚང་ལ་ནི་ཚང་མ་བཀྲམ་བྱས་ད། དེ་ཁོང་ཚོ་གཉིས་ཀྱིས་ནི་ཡ་གེ་སི་ཕྱི་ད་བ་བཏང་ད་ཤི་ད། གེ་སི་ཕྱི་ད་བཏང་ད་ཤག་ཨ་ནི། བསྟན་འགྲོ་བ་གི་ཁ་ཆེ་དེ་ཤི་ད་ལོ། བསྟན་འགྲོ་བ་ཁ་ཆེ་དེ། ཌའི་ནིང་ཊེ་བལ་ག་ཡ་ཡ། ག་རེ་ད་ཁ་ལ་འོར་ད། ཊེ་བལ་ཀློ་ཐ། ཊེ་བལ་ཀློ་ཐ་དེ་ཤ། ཊེ་བལ་ག་དེ་དོག་ལོ་དེ་དེ་ཤ་ཆེ། ད་མོ་གཉིས་སི་ད་ཤ། ད་དེ་དེ་ད་ཤི་དེ། དེ་ཤ། ཨ་ནི་སྡོམ་ད་ཆེ་རེད། ད་སྡོམ་ད་དེ་ང་ཆེ་ར་ནི་ཡང་ཁྱོད་ཚོ་ལ་ཡང་བི་རུ་ཏེ་གོ་ལོ་ཨ་དེ་སི་གོ། ད་དེ་ཤེས་གོ་ཚོ་ཚོ་ད་ཡོད་དྲག་པོ་ཆ་ཤི་ཡོ། ད་ད་ཚང་མ་ཆེ་རེད་ད་ད་ཚང་མ། ཏི་ས། ཏི་ས་ཤ། རྨོ་མོ་ནི་གོ་འགྲོ་ས་ན་ཡ་མ་རྒན་ག་ཅིག་ལས་ཀ་བྱ་འགྲོ་སོ། ད་ཚང་མ་ལ་བགོ་བཤའ་རྒྱག་ཤེས་ད། བེ་སེ་ནི་ཉག་དེ་ཤ་ད། ད་ང་ད་ལྟ་ཡ་དེ་ཆི་དེ་དེ་སྡོམ་ད་ཆེ་གི་གྲ་སྒྲིག་ཆི་དེ་ཐོང་ལོ། ནམ་ཚ། མེ་ཏེ་ཡ་ང་དེ་དེ་གང་ཡ་སྡོམ་ད་ཚང་མ་ངས་ཆེ་ཆི་ཚེ། ད་ཡ། དེ་གང་ད་ད་རླུང་འཁོར་ཅིག་ཅིག་ཅིག་ཁ་ཅིག་ལ་ད་རླུང་འཁོར་ཆེན་པོ་བཏང་ན་ཡ་དེ་སའིཌ་གཉིས་ལ་ཁེལ་དུ་ར་ནི་ཅིན་ཅིག་བཏགས་ཤ་རེད། ད་ད་ཚང་མ་བཟོས་མ་དེ་སོ་ཕ་དང་ནི་མ་འདི་རོ་རེད། ཁ་ཅིག་མེ་ཏོག་མང་དྲགས་མེ་ཏོག་ཚང་མ་ཆག་ཚར་ཡིན་ཟེར། ནི་འདི་རེད། ཞོགས་ཀས་ནི་ཞལ་ལག་ཆེ་ཚང་མ་ཆེ་ཡིན་པ། སོ་ད་ད་ཡ། སྡོམ་ད་འདི་ཚོ་ཆེ་ཡིན། དེ། ཏྲིའི་རུམ་ནི་ཡ་ཡ། ཨ་ནི་འདི་ནི་ཕར་འགྲོ་བ་བྱས་ན་ངའི་རུམ་རེད། ད་ངའི་རུམ་ད་ཡོད་ཚོར་ད་ལོ། ཏིས་སྐོ་བཀྲམ་བྱས་ཏེ། པ་ར་ལ་ན་འགྲོ་བྱས་ར་བཀྲམ་བྱས་ད་ཇུ་ཏུ་ནི་བྱས་ད། ད་དེ། རུམ་ད་རང་ཨེ་ཊེཆ་རེད་ད། འདི་ངའི་ཡ་ཆི་ཉལ་ས་རེད། ཚང་མ་བཀྲམ་ཡོད་ལོ་ཁ་ཁ་ཚ། དེ་དེ་སྙིང་རྗེ་མོ་ད། འདི། འདི་ཕར་འདྲ་ལ་འདི་རུམ་གཅིག་གི་རེད། འདི་གསང་སྤྱོད་རེད། འདི་ནི་ཕར་དེ། ཨ་མ་ཉི་མ་ལ། ཨོ་ཨོ་ཕྱི་ས་པ་དེ་ངེད་ལ། འདི་ད་ཆེ་ད་ཆེ་རེད་ཆེ་མི་འདུག་ད་ང་ཚོ་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ཡ་གཞུག་གུ་ལ་ལས་འདི་ཐའོ་ཡ། ལས་ཀ་ག་རེ་ཡོད་མོ་མོ་ལ། ལས་ཀ་ལས་འདི་པར་ཕྱིན་ལ། ཨ་ཡོ་ཨ་འདི་གི་ང་ལས་ཀ་ཅིག་མི་འདུག་ལས་ཐའོ་ཡ་མོ་མོ། ལས་ཀ་ཅིག་མི་འདུག་ད་མོ་མོ་ཁྱེད་རང་ཉལ་སར་བསྡད་ལོ། ང་ཚོ་ལས་ཀ་རོ་ཏི་སི་ཕྱིན་མ་བསྡད་ཆོག་རྨོ་མོ་ཞིང་ཁ་ལྟ་ག་དམག་གི་ལྟ་ག་འགྲོ་རེད། རྨོ་མོ་རུམ་བསྡད་ད་རེད། དེ་ཤེལ་སྒོ་དང་པོ་དེ་ཕྱེ་དེ། དེ་ཤེལ་སྒོ་དེ་ཚོ་ཐོག་ས། ཁོ་ཚོ་ནི་དེ་ཧ་རེད། ནང་ཚང་མ་སྤྲོད་རེད། དེ་ངེད་ལ་ཀན་ཊིན་འགྲོ་ལ་ཀན་ཊིན་ནི་ཅ་ལག་འདི་ནི་འགྲོ། བཀྲམ་བྱས་ད། ཚང་མ་ཚང་མ་ཚང་མ་ཚང་མ། ད་འགྲོ་ད། ཁ་ར་ཁ་ཟས་སུ་ཡིན་སོབ་ད་ལ། ཨ་ནི་ད་རེས་ཡ་ཉིན་གུང་ཁ་ལག་ཟ་མཁན་ནི་བེ་སེ་རེད། ཨ་ནི་བེ་སེ་བྲེ་ཌི་ཟས་ལ་སོ། ཨ་ནི་ག་རེ་ང་ཚོ་ཡ་ཁ་ཟས་ཟ་མཁན་རེད། ཁ་ཟས་ཟ་བ་རེད། ཁ་ཟས་ཡ་བོང་གུ་ཨམ་ཅོག་ད་ཟས་མ་རེད་ཡ། བོང་གུ་ཨམ་ཅོག་ད་ཟས་མ་རེད་ཡ། བོང་གུ་ཨམ་ཅོག་ཟས་ལ་ཚང་མ་མི་ཚང་མ་ལག་པ་འུ་རི་རེད་ཡ། ཡ་ཌི་ཨེར་མེད་ན་སུ་གང་ཅི་ཟས་ཤེས་གོ་མ་རེད། འོ་དེ་ཡ། ང་ཚོ་བོང་གུ་ཨམ་ཅོག་མི་ཟ་ལ་ཉོ་ཡ་རེད་ཡ། ཨ་ནི་ཧྲུག་ཧྲུག་ད་ག་མི་འདུག་ཧྲུག་ཧྲུག་ད་ཤེས་ཀྱི་ར་ཚང་མ། ཧྲུག་ཧྲུག་དེ་ཨ་ནི་སྤྲད་ཡ་རེད། ད་ལྟ་ང་ཨ་ནི་ཁ་ལོ་ནང་ཚང་མ་ཡོ་ཡ་དོམ་ད་ཆ་ཚང་མ་ཅི་ད་ཨོལ་མོ་སི་ཚར་ད་ང་ཚོ་གི་ཡོ་ལས་ཀ་དེ་ཡོ། ཨ་ནི་ལོ་གསར་ག་ཅིག་ལས་ཀ་འགྲོ་རེད་ད། ལོ་གསར་ལས་འགྲོ་ད་ལོ་གསར་ད་སྔ་མས་འགྲོ་མི་འདུག་ཡོ་ཅི་དང་གི་ཇུས་མེད། ཀུ་ལི་ཇུས་བཏུང་ངེས་རེད་ཁོ་ནི། ཨ་ནི་ཡ། འོ་དེ་ད་ཡ་ཚང་མ་ཕྱི་ལོགས་ལ་བསྡད་ཤག་ཨ་ནི་འདི་བྱེད་དེ་ཤག་ག་རེ། ཁ་ཟས་ཟས་རྩིས་རོ་བྱེད་དེ་ཤག་ཨ་ནི་ངས་སྟོན་འོ་ལོ། ཚང་མ་སྟོན་གི་སྟོན་གི་ཅིག་ཏིས་ཏིས་སྟོན་འོ་ར། མང་མང་མ་སྟོན་འོ་མ་རེད། ཨ་ནི་ཁ་ཟས་ཟོས་ངས་ཚང་མ་ཨ་ནི་ཕྱི་ལོགས་བསྡད་ཤག་ངས་ཀུ་ལི་མི་ལ་ལ་ཡིན་ཁོང་ཚོ། དེ། མི་ལ་རེད་ཚོ་ཚོ་ཨ་ནི་དེ་སུ་མུན་དེ་ཕ་དེ་འདྲ་ཅོ་ཅོ་དེ་ད། ད་ང་ཚོ་ཁ་ཟས་ཧྲུག་ཧྲུག་ཟོས་ད། བོང་གུ་ཨམ་ཅོ་ནི་ཟོས་ཤེས་གོ་མར་ཚང་མ་ལག་པ་འུ་རི་རེད། མི་ནི་མང་གྲས་ཡོད་སར་གང་ཅ་པལ་ལུང་པ་ཧང་པིན་ཤ་ཤི། འདི་རེད། ཁྱི་ག་འདྲས་སྡུག་ཅག་གེད་པས་ད་སྡུག་དྲན་ཆགས་པ་ཡོད། ལགས་སོ་རྣམ་པ་ཚོ་ད་འདི་ལས་བྱས་ཡིན། ཨེ་ཀྱེ་རྨོ་མོ་ཡོད་ཟེར་བ་བྱས་དེ་ཀྱེ་ལ་ད་རྨོ་མོ་ལ་ད་ཡ། ཡ། འདི་ས་སོ་མ་ཤེས་ཅི་ཡོད་མ་ལ་ཨ་ཅག་ལ། ཨོ། ཅ་ལག་པུ་ར་ཧ་གོ་ར་ང་ཡི་གེ་ཤེས་ཀྱི་མེད་དུ་བ་གོ་ལ། ཨོ། ང་ཅི་ཤེས་ཀྱི་མེད། ཡི་གེ་བྲིས་རྨོ་མོ། ཡི་གེ་ཤེས་ན་ཁ་ཅིག་ལ་ད་མགྱོགས་ལ་ད་རྨོ་མོ། ཡ་ཕྱིན་མི་འདུག་པས་ཅི་པ་འདུག་རེད། ཡི་གེ་ཤེས་ན་ཁ་ཅིག་ཡི་གེ་ཤེས་ན་ངའི་མི་པུར་ཏིབ་ཤོག་ཨོ་ཀྱེ་མི་སོ་མ་ཏིབ་ཤོག་ཡི་གེ་ཤེས་ཀྱི་མེད། རྩིས་ཤེས་ཀྱི་མེད། པེ་ཤ་གྲངས་ཀ་ཤེས་ཀྱི་མེད། ཨ་མ་ཤེས་ཀྱི་མེད་ཟེར་ཀྱེ། རྩིས་ཤེས་ཀྱི་མེད་འགྲོ་ལ་མི་ཤེས། བེར་གཏོང་གི་མེད། ཨ་རག་གཏོང་གི་ཡོད་ཁོ་རང་གིས། ཨ་རག་གཏོང་གི་ཡོད། ལས་ཀ་ག་རེ་བྱེད་བཏང་ན་ཤེས་ཡོད། ཆུ་ཡག་པོ་ར་མོ། ངས་ག་བ་བཏང་བཏང་ཡིན་གྱི། ཨོ། ཟོ་ཟ་དེ་ཕ་ཕ་ཕ་རྒྱབ་ལོ། ད་རང་ཡོད་ཁ་ལག་ཟ་ཚར་ཟིན། ཉིན་གུང་ཁ་ལག་ཟ་ཚར་ཟིན་ད་ར། ཨ་ནི་ཁ་ལག་ཟ་རྒྱུ་དེ་ག་ཅི་ཨ་ནི་ངས་འདི་ལས་རང་མ་སོ་དགོན་ད་ལོ། ཨ་ནི་ཚང་མ་ལ་ལ། ཁ་ལག་ཟ་རྒྱུ་ངས་ཏིས་སྟོན་འོང་སམ་ཟེར་ར་ཡ། ད་ཁྲི་པ་རྗེས་ཁ་ལག་ཟ་གྲོད་ཁོག་ཡོད་ཏོ་ཡོད་ཟེར་ར་ཡ། ཧང་མ་སྟ། ད་ཁ་ཟས་འདི་ངེད་ལ་ཁ་ཟས་ཡོད། ཟོས་ནི་ཡོད་ཡ་ཞག་རེད་ཡ་ད། ཨ་ནི་ཁ་ལག་ཟ་དེ་ཞུ་པ་ར་ཁ་ལག་ཟ་ཚར་ཡ་ད་ད་ཁ་ཟས་སྤྲད་ཡ་རེད་ཡོད། ཨ་ནི་སྤྲད་སྐྱོ་དེ་ངས་ཁྱོད་ཚོ་ལ་ཏིས་ཅིག་སྟོན་དགོས་བསམ་སོང་། ང་ད་ཏིས་སྐམ་ནི་ཤ་ཤོད་སྟོན་འོང་ལོ། ཁ་ཟས་འདི་བྱས་ནི་སྐམ་ཤ་ཡོད་རེད་དེ། ད་ཁ་ཟས་ཡ་མི་གསུམ་སྤུ་གུ་གསུམ་ཡོད་ར། སྤུ་གུ་གཉིས་སློབ་གྲྭ་འགྲོ། སྤུ་གུ་གཉིས་ཀོ་ལེཇ་འགྲོ་ར། འོ་འདི་ཚོ་ལ་ཏིས་ཏིས་ཁྱེར་རེད། གཞན་པ་ད་དམིགས་བསལ་ཡོད་མ་རེད། ད་ལོ་གསར་ཆེད་དུ་རེད། དེར་ཁ་འདྲེ་འགྲོ། ད་ད་མ་སོབ་ད་ལ། དེ། ཨའི་གི་ཁ་ཟས་ད་ངས་ཡོད་ཟེར་ཉོ་ས། ད་ཁ་ཟས་ད་རེད། ད་ཡ་སྣུམ་ཚ་བོ་ཆགས་རྒྱུ་རེད་ཤག་སྣུམ་སྐྱོན་བཞག་ཤག་ཟེར། ཀོ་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 ཁ་ལག་འདི་བཞིན་ཟེར་དེ་བཞིན། ད་ཁོང་ཚོ་ཏྲ་ཡ་སི་ཊར་ཊི། བཀྲ་ཤིས་པའི་དུས་མཆོག་དོན་གྲུབ་པའི་ཉིན་མོ། ཉི་མ་ཚ། མེ་ཚ་རེད། མེ་ཚ་རེད་ཤག་སྣུམ་མེ་ཚ་ཤག་སྣུམ་is very very ཚ་བོ་ཡོད་ཤིང་on the road. ཧ་འདི་ཟ། ཁོ་སྣུམ་ཚ་རེད། ཀོ་ཀོ། ཁ་ཆེ་ཀོ་ཀོ། ཀོ་ཀོ་རྒྱག་རེད། ཁ་ཟས་ཚར་སོང་། ཁ་ཟས་ད་ག་རང་རེད་ཤག་འདི་ག་ཟེར་བཞིན་འདུག་ ཡ། མ་གི་ལབ་ཤི་བས། ཁ་ཟས་སྐྲག་ཚན་དེ་ཡ་ད་ང་མགོ་ལ་ལྐོག་ཤུ་ཡོད་ཀྱང་ཤ་ཨ་ནི་བས་སི་དེ། མགོ་ལ་ཨ་ནི་ལྐོག་ཤུ་ཚང་མ་བླངས་རོགས་བྱེད་ད། འདི་བླངས་རོགས་བྱེད་ད། ནུ་མེ་འདི་མང་པོ་ལུག་འདུག་བབ་རེད། འདི་མ་རྫོགས་ས་རི་ཉི་མ་ཞིག་ལ། འདི་ཤི་ན་ཚོ་ལུག་འདུག་བ། ང་ཉང་ས་ད་བས་སི་ད་ཡོད་ཤི་འདུག་འདྲ་མི་འདི་ཤི། ཡག་པོ་ཤི་ད་ཡོད་ཤི་འདུག་ནུ་མེ་འདི་མང་པོ་ལུག་འདི་ད་ཨི་ཀམ་ལུག་སྟེ། འདི་པུ་ར་མིག་སི་བྱས། ཨ་ལས་འགྲིག་བར་ད་མིག་སི་བྱས། ཨོ་ད་མགོ་ལ་ལྐོག་ཤི་ཡོད་རྒྱ་ད་ཨ་ནི་དེ། ལྐོག་ཤི་བླངས་རོགས་བྱེད་དོ་ད་བས་སི་མགོ་ལ་སྣུམ་བྱུག་མ་སོ་ཤི་དང་ཨ་མ་མ། སྲིན་མོ་ཁོ་རང་ཨེ་མདོག་ལྐོག་ལོ། ང་ལ་ལྐོག་ཤི་ཡོད་རྒྱ། ད་ཁ་ཟས་སྐྲག་ཚར་ཁ་ཟས་སྐྲག་ཚར་ད་ཡ་ལམ་སང་ཨ་ནི་མགོ་ལ་སྣུམ་ཅིག་བྱུག་བྱེད་ལས་པ་ད་སྣུམ་ཡོད་ཚ་བོ་བྱུག་སྣུམ་པར། ཚོ་ནི་ཁ་ཆེ་དུ་ཤི་ད་ཁ་ཆེ་བ་ཁོ་ཚོ། སུ། ཁོ་ཚོ་ཁ་ཆེ། ལྐོག་ཤི་མང་པོ་ད། ཡོད་སྲིད་ད་ཧང་སང་ཤི་ཀེ། ལྐོག་ཤི་ལ། ཁྲི་ཁྲི། སྐྲ་ཟིང་ཟིང་ནང་ན་སྐྲ་ཤེས་ཐུབ་མ་དང་། ཡ་ཡ་ཨ་ནི་ད་ཚང་མ་ཚར་ཚར་རེད། ད་ང་ཚོ་དགོང་དག་ཆུ་ཚོད་7་དང་སྐར་མ་15་ཟེར་ཤག་ཨ་ནི་དགོང་དག་ཁ་ལག་ཡ་སུ་མོ་འདུག་ཟེར་དེ་ཤག་ཨ་ནི་ཀྲིང་མོ་དང་ཚང་མ་ད་རོགས་པ་དང་མཉམ་དུ་བྱེད་ར། ཨ་ནི་དགོང་དག་ཁ་ལག་ཟ་གི་གཏོང་ར། ད་ལྟ་མོ་མོ་ག་འདི་བསྡད་བཏང་གཏོང་ལོ། ད་རེད་ད་རེད་ད་རེད་ད་རེད། མོ་མོ་ག་འདི་བསྡད་ཤག་ཤག་འདི་ག་ བསྟན་འཛིན་སྟོན་པས། ཨོཾ་ཏཱ་རེ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏཱ་རེ། ཁྱོད་བསྟན་འཛིན་སྟོན་གྱི་མེད་ད་མོ་མོ། ཡུ་ཊུབ་ག་ཅིག་བི་ཌི་ཡོ་རེད་མོ་མོ། མོ་མོ་དུག་ལོག་བཀྲུ་རྒྱུ་དེ་བཞག་བཞག་ཤིན་ཅེ། ཏུ་སུ་ར་ཙམ་པ་ར་ཙམ་མ་ཏུ་རེ་པ་མ་ཏུཏྟཱ་རེ་ཡི། ལ་ཕྱག་འཚལ་ལོ། ས་ས་སྒྲོལ་མ་ཏུ་རེ་པ་མ་ཏུཏྟཱ་རེ་ཡི་ཇི་སྐད་སེམས་མ་ཏུ་རེ་ཐིག་ལེ་ཐམས་ཅད་དེ་མ་གསོལ་བ་ཡི་གེ་གཅིག་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ། ཨོ་ནི་ལྷན་རྒྱས་ཚོ་ཨ་ནི་ད་རིང་ག་ཅི་བརྙན་ཐུང་འདི་དེ་ག་ཙམ་ཡིན། ཨ་ནི་ད་ཕྱི་པོ་ཆགས་སི་ར་ཆུ་ཚོད་ད་10་པ་འགྲོ་རེད་ཤི་ར། ཨ་ནི་ཚང་མ་ལོ་ལ་གུཌ་ནའིཊ་གཟིམ་འཇག་གནང་གོ། ཨ་ནི་ཚང་མ་ལོ་ལ་ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གྱིས་ལབ་ནས་ཞུ་ཡས་ཡིན། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ད་དུང་འདི་ལ་གོང་ས་མཆོག་དགུང་ལོ་ཁྲི་ཕྲག་ཁྲི་ཕྲག་པ་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ཚང་མ་ལོ་ལ་ཨང་པོ་ཅིག་ངའི་ཡ་ཅི་བརྙན་ཐུང་འདི་ལ་སབ་པོར་ཊི་ཡག་པོ་བྱེད་རོགས་བྱེད། ཨ་ནི་གལ་སྲིད་སབ་སི་ཀ་རའིབ་བྱས་མེད་ན་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལའིཀ་གང་མང་མང་སྟེར་རོགས་བྱེད། ལགས་སོ་ལྷན་རྒྱས་ཚོ་ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། བའི་བའི། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།